ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་འགྲོ་བྱས་ན་ང་ཚོ་གི་རོགས་པ་གུ་རུབ་གི་ཡོད་ན་མེད་ན་ཧེ་རོ་ནི། དབྱངས་སྐྱིད་ཀྱི་ཧེ་པི་བར་ཌེ་རེད་ལེ། ཧེ་པི་བར་ཌེ། སོ་དབྱངས་སྐྱིད་ཀྱི་བར་ཌེ་གི་ཤོ་པིང་བྱེད་ག་འགྲོ་དེ་ཡོད། དེ་ནི་ཤོ་པིང་བྱེད་ཨ་ནི་ང་ཚོ་ཌའི་རེག་ལི་ཁ་ལག་ཟ་འགྲོ་རེད། དེ་རིང་སྤྱི་ཟླ་4་པའི་ཏ་རིག་2་རེད་ལེ། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱེད་སྟོན་གོ་ལོ། ཡང་ང་ཚོ་རོགས་པ་འཛོམས་ཀྱི་ར། ཨ་མ་ཁ་ལི་ཁག་ཏུ་ལོ་སྐྱིད་འཛོམས་ཀྱི་ར། ད་ཡ་ཡོད་རེད་ལེ། དྲུག་པ་ཁྱི་ཅི་རི་དྲུག་པ་དེ་ཡ་ཡ་ཨ་ནི་སྟོན་གི་སྟོན་གི་ཆོག་གོ། གམ་ཐང་པག་དང་སི་མ་དེ་ཚོ་ལས། ད་ད་ཡིན་འདྲ་ཡོད་རེད། མཐོང་མི་འདུག་ང་། དཀོན་མཆོག་ཝེ་ད་རྒྱབ་ནི་ད་སའིཌ་ལ་དེ་བལྟས་ན་མཐོང་གི་མི་འདུག་གནམ་མདོ་ལ། བར་ཌེ་ག་ལེ་ཟེར་ར། བར་ཌེ་ག་ལེ་ག་ཅི་ནི་སྐད་དང་དེ་ཤ་དེ་ཤོ། དབྱངས་སྐྱིད། དབྱངས་སྐྱིད་ཀྱི་བར་ཌེ་རེད་ལ། དབྱངས་སྐྱིད་དེ་ཅིག་ལྟ། ཅིར་ཚ་བོ་ཡེ་རེད་ལ། ཡིན་ཅེ་ང་ཚོ་བུ་མོ། འདི་ན་འདྲེར་ཕ་གི་ཀོར་ནར་དེ། དབྱངས་སྐྱིད་ཀྱི་ཧང་གོ་ལྟ་ཡ་བྱོས་ར། དབྱངས་སྐྱིད་ཀྱི་གིཕ་དེ་ཧང་གོ་རེད། དབྱངས་སྐྱིད་དེ་རྐང་པ་ནམ་བར་བརྗེ་བོ་གི་ང་ལ་338་ལ་ཟེར་ར། ཨ་ནི་ཀོང་པོ་སྒར་ལ་339་ལ་ཟེར་ར། ལྷ་མཛེས་ལ་40་ཉོ་ལ་ཟེར། ཧ་བ་ཅི་ནི་མོ་རང་རང་ཤོར་ལ་ཡིན་པ། ཨེ་ལྟ་བ་དེ་ལ། སྐད་ཆ་ལ་སླེབས་རེད་ཡ་ལ་ཡིན་ཆེ། ད་དེ་ཤེས། སོ་དབྱངས་སྐྱིད། ཁྱེད་རང་གི་ག་ཡ་དེ་རག་ས། སྙིང་རྗེ་ཁ་ལ་ཁ་ལ་ལྕེ་ལེ་མེར། ཨ་ཀི་ཤི། རག་ས་རག་ས། Oh my God. ག་འདུག་པོ་ཆིང་ད། དེ་ངའི་དང་ངའི་སྤྲེ་ཡིན་ལ་ད་ག་འདུག་པོ་ག་འདུག་ག་རེ་ག་རེ། ས་ལ། ཨ་ཡོ་ད་དབྱངས་སྐྱིད་ག་ཅི་ཕའི་ནལ་ལི་ཀོན་ཕོམ་ཆགས། ཨ་ནི། ད་ང་ཚོ་གཉིས་ཐོན་འགྲོ་གི་ཡོད། ད་རོགས་པ་དེ་ཚོ་ཕ་གི་ཞི་བདེ་ལ་སྒུག་བསྡད་ཡོད་རེད་ར། སྐར་མ་5་ནང་འདུག་འདྲ་གུ་བྲོས། འདྲ་གུ་བྲོས། བྲོས་འདྲ་གུ་བྲོས། བག་མིལ་ཀ་བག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 ། Du lundi 30 mars au vendredi 3 avril, de 12 heures à 15 heures, sur le site. དབྱངས་སྐྱིད་དེ་ཅོ་ཅོ། མོ་གཞས་བཏང་དེར་ད། ད་མཛེས། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བྱ་བ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར། འོ་དེ་ལ་ངས་མོ་མ་རེད་ནི། ཨོ་དགོངས་དག་ཡ་དགོངས་ནི། One, two, three, start. ད་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཊི་བེ་ཊན་ཚེ་རིང་བི་ལོག་ལ་ཚང་མ་བཀྲ་ཤིས་བདེ་ལེགས། སཏ་ས੍རི་ཨ་ཀལ། ས་ལམ་ཨ་ལེ་ཀུམ། མིག་ལ་འདི་སལ་མན་ཁཱན་མཐོང་མ་ཟད་འདི་ཐོག་ག་རེ་སུ་ནིལ་གྷྲོ་ཝར་མཐོང་སོང་། འདི་སལ་མན་ཁཱན་མཐོང་མ་ཟད་འདི་ཐོག་ག་རེ་སུ་ནིལ་གྷྲོ་ཝར་མཐོང་སོང་། ཅི་ནག་ལེ། མ་རེད་ཁོ་གི་ག་འདི་ཡིན་པ་ཅིག་འདུག་འདི་སལ་མན་ཁཱན་ག་ཨེག་ཊིང་། ད་དེ་རིང་ང་ཚོ་ག་ཅིག་འཛོམས་རེད། དེ་རིང་ང་ཚོ་ཁ་ལག་ཟ་སྙིང་འདོད་ས་འོ་དེ་ཡིན། ངའི་བེ་བི་གི་བར་ཌེ་རེད་དེ་རིང་། ए हे, रहा नहीं जाता, तड़प ही ऐसी है ना। नहीं, नहीं, it's okay, it's okay, it's okay. དེ་ཡིན། ངའི་བེ་བི་གི་བར་ཌེ་རེད་དེ་རིང་། ཨ་ནི་ནེགསི་ལེ་རོ་རེད། སོག་པོ་མནའ་མ་གི་བར་ཌེ་རེད་དེ་རིང་། ལ་དེ་འདི་འདི་ཁོ་ཞིམ་པོ་པོ་དུ་མ། ཨ་ལེ་ང་དེ་གི། ཨ་གཅིག་ཡང་འདུག་གཅིག་ང་ཡིན་ལེ་གོ། ངའི་བསམ་ཚུལ་ཡང་འདུག་ད་ཨ་ཏེ་ཀར་ནི་དེ་གི་འདུག་ར་གཉིས་པ་ང་ཤོག་ང་ར་ཡིན་ན་ད་ངའི་ང་ས་མ་ཧ་ཡང་གི་ར་ང་ཡིན་འགྲོ་ཀྱང་སེ། སྤུས་དག་འདུག་མང་པོ་ཞིམ་པོ་དང་། ཧང་སང་ཞིམ་པོ་སུ་བེ་ར་ཟེར་ཚང་མ། ཨེ་འདྲ་མ་རེད་ག་འདི། Very good, very bad. འཛིང་སྐྲ་སྟེ་ངས་ལབ་ས། བི་ཌིའོ་ནང་ང་ཚོ་མ་འཛིང་བ་ཡོད་མ་རེད་ལེ། ངས་བི་ཌིའོ་ནང་སི་ཊར་ཊིང་ནས་ལབ་ཚེ། ད་ཡང་ང་ཚོ་ཡོད་རེད་ལེ། ཁི་ཅི་རི་འཛིང་རེད་དེ་ཡོད་རེད་ལེ། འདྲེ་དོན་དག་འཛིང་གི་རེད་ད་ལེ། मस्त जोक मारा रे। या हंस रे हलकट हंस। ང་ཚོ་དེ་ཟ་དེ་ར་པར་ཊི་བཏང་དུ་ཕ་ཆོས་ལ་བའི་པར་ཊི་དུ་ཨ། ལས་ལ་ཧོར་ས་དེ་ནི་རྐང་གཅིག་གཉིས་ལེན་ན་ནི། ལམ་སང་ལས་ཆོད་ཆོད་དེ། ཁྱོད་ཡོད་ལ་རང་ངས་གནས་མེད། རྩེད་མོ་ལ་ཉེ་ཡོད་མ། མི་བཙུམ་ན། ཕ་ཆོས་དེ་དག་ཤ་ར་འགྲོ་ཚུལ་ལ། གཡང་སྐྱིད་དང་ཁོ་ཚོའི་མཉམ་དུ་སླེབས་རེད། གྲོགས་མོ་ཆགས་ཡིན་ཟེར་རེད། ཞེ་ག་རེ་ཞེ། ཇ་ནི་དུཤ་མ་ནི་ཡ། ཆེན་པོ་འགྲོ་ཆགས་པ་ཞིག་འདི་ག་རེ་རྩེ་ཡི་མི་འདི་བོ་ཊལ་ཁ་ཡི་མི་ཨ་ལེ། ཁ་ཤས་གཅིག་ལ་བོ་ཊལ་འདི་ཡི་གི་ये मैं कहाँ आके फंस गया। མོ་ཆུ་ནང་སུ་གོར་བས། འོ་དེ་ཀ་ལར་ལག་གི། འོ་དེ་རེད། ང་དེ་ཁ་ཚ་མང་པོ་ཡོད། ཡག་ཁྲ་ཡོད། ད་ཆུ་ལ་ལག་ཚ་ཞིག་ཀྲུ་ཀྲུ་ལ་ཀ་ལར་ཀྲུ་ཀྲུ། འདི་ཕྱེད་ཀ་བཟོས་ལ་དེ་འདི་པར་ཕྱེད་ཀ་བཟོས། འདི་ཕྱེད་ཀ་འདི་ཐག་པ་དང་བཞག་འདི་བར་འདི་རྩ་རྩ་རྩ་བ་གི་འདི་འདི་འདི་སའི་ཌི་འདི་བྱོས། འདི་མ་བྱོས་འདི་ག་འདི་ཅི་ལ་འདི་སའི་ཌི་བྱོས། ཁ་ལག་འདི་ཚོ་ར་སྐད་ཆ་བཤད་ཞེ་དྲག་རག་མ་སོང་ད་ད། ཚང་མ་བུ་ཁ་ར་ཟི་ད་ད་ད། ད་ད་ད་ད། ག་འདྲ་བྱུང་སོང་ཁ་ལག་སྨྱོན་པ་འདྲ་ཟེར་གི་སྐད་ཆ་བཤད་ཤེས་མ་སོང་། དབུ་སྐོར་མ་བཏང་ས་ཚང་མ་ཡ། Best of the best. ང་རང་ཚོ་ཡོད་ཡོད་མ་ཟེར་ཚང་མ་རེད། ཚང་མ་འགྲོ་སོང་། ཁོ་ཁྱོད་རང་ཚོ་བུ་ཁ་ར་ཁོ་ར་འགྲོ་འགྲོ་འགྲོ་སྐད། ཁ་ཚོམ་བསྡད་བསྡད་སོང་། ཁ་ཚོ་ཚང་མ་དེ་ནི་ཟ་སྐད། ཚང་མ་རྫོགས་པོ་ཡོད་ར་ནི་མུ་སྐད་རྒྱས། ཤི་གི་ལ་ལི་ཕོབ་དེ་ལས་མི་འདུག་ལ་དེ། མ་ད། གུས་མ་རྫོགས་རྫོགས་མོ་དེ་སྐད་རྒྱ་མ། གུས་མ་རྫོགས་རང་དེ་སྐད་རྒྱ་ས་ཡ། མོ་ཤི་ཏོ་དེ་ཞིམ་པོ་ཏེ་སྐད། གིག་རེ་ཞིག་འདི་ཡིན་ན་འདུག་ད་གིན་ད་ཚི་ལུ་མ་ཞིག་ཤར་ཤར། ང་ཐོག་མ་དུ་ཚི་ལུ་ཤར། ག་དུས་ལས་རེད། ངས་ཕ་ཞོགས་ཀས་ལས་རེད་ཧ། ང་ཚོ་དགོང་དག་ལས་ཨ་ཕྲུག་ལས་མ་རེད། དགོང་དག་ཉ་ལས་ར་རེད། ངས་ཅིག་དེ་ནི་ཉ་ཡིན་པ་ཁྱོད། ཉ་རེད་ར། ཉ་ཉ་རེད། མོ་ཉ་རེད། མོ་ཉ་རེད། མོ་ཉ་ནི་ང་ཚོ་བྲེ་ཁ་སུན་པ། ང་ཚོ་ཚང་མ་ཉ་ཨ་ལ་འོ་རོ། ཚང་མ་ཉ་མ་རེད། ཨ་ནི་ཉ་མོ་ཁྱོད་ཚོ་ཤི་ཤི་ཤི། ས་ལ། ཁྱོད་ཚོ་ཞོགས་ཀས་ལས་ཏག་ཏག་གི་ཁ་པར་ཞིག་དགོང་དག་དེ་ཁྱོད་ཚོ་ཉ་ཡིན་བསམས། མ་འགྲོ་འགྲོ་ལོ་ལོ་ལོ། ང་ཚོ་ག་དུས་ཉ་རེད། སྤྱིར་དོན་དག་ཉ་ཡིན་པ། ད་ང་ཚོ་སྐལ་བཟང་མེད་དུས། སུ་ལས་ཚོགས་ཉ་ཡིན་པ། སྐལ་བཟང་མེད་དུས་ཉ་ར། རེད་རེད། སྐལ་བཟང་མེད་དུས་ཅིག་ཉ་རང་། སྐལ་བཟང་ཡོད་མ་རང་ཚོ་སྐལ་བཟང་ཕ་ཡི་འདིར་འབྱོན་པ་ག་རེ། ཨ་ལེ་ལེ་འོང་ཕྱི་ལོགས་ཅིག་ཨ་ལེ་ལེ་འགྲོ་ནས་ཉ་རང་། ཅོ་ཅི་ན་བ་དེ་ལ་ཅིག་ཁྱེད་རང་ཚོ་ཉ་ནས་ཤོག་མོ་ཡོང་མ་འགྲོ། ཞོགས་ལས་རག་དགོས། མོ་ཚོ་དགོང་དག་དངོས་གནས་བྱས་ན་ཚོ། चलो भाई, देखो अब मैं क्या करता हूँ। ལིང་མ་དང་མོ། དེ་ཉང་མ་མོ་ཡང་གཅིག་རེ་གཉིས་རེ་གཉིས་ལོས་ལ་ལ་ཟེར། ང་ཉལ་གི་རེད་བས། ང་ཉལ་གི་ཡོད། མོ་རང་ཉལ་གི་ཡོད་ད། སང་ཉིན་དེ་ང་ཞག་རྩི་བྱུག་ཡ། མ་རེད་ང་ཁྱི་དེ་ཡིན་ར། སུ་ཚང་མས་ལར་ཅི་བྱེད་འདུག་ ཝེ་ད་འགྲིག་ད་ཏིས་མང་རེད། ཉོ་པེ་རེད། Oh my God. ང་ཕོ་བར་ག་སྐྱོ་ར་འདི་ཐོར་ཡ་ང་གཙང་མ་བཟོས་ཀྱི་ཅ་རེད་ཡ། མ་ཡིན་པ་འདི་འདུག་ད་ལྟ་འདི་ཕྱིན་འགྲིག་གོ་རེད་ད། ནེ་བུ་ཡོད་རྒྱུ་ཅིག་ས་ཁོམ་ཅིག་འདུག་ད་ལིང་བྱོས་ཅིག་འོ་འདི་གི་ད་འགྲོ། ནེ་བུ་ཡོད་རྒྱུ་ཅིག་ད། སེའུ་འདི་གི་ད་འགྲོ་རྒྱུ་ར། མ་ད་ནི་ད་རིང་ད་རིང་ཅི་ནི་ཡིན་ང་ཡི་ད་རིང་ཅི་ལ་ཅི། Guys. Guys ལེགས་དང་ང་ཚོ་ཡུ་ཊུབ་གི་གའི་སི་གི་བདག་པོ་མོར་ངོ་ནས་ཤི་ན། གའི་སི་ན་ཀན་དེར་ལ་ངེས་དེ་པོ་ར་ར། གའི་སི། ངའི་རོགས་པ་དེ་ཚོ་ར་ཡུ་ཊུབ་པར་ཆགས་ཀྱི་ལ་ཧོར་ད། གུ་རུབ་ཅིག་བཟོས་ཡུ་ཊུབ་ཅེ་ནལ་བཟོས་ཀྱི་ལ་ཧོར། ཁ་དང་སོ་དེར་གང་ད་དུང་བ་ར། ཅིག་ལབ་ལ་ར་ཨུལ་ཊ་པུལ་ཊ་ཅན་ཅན་ལ་ཡོད། ད་དེ་རིང་ཅིག་ལ་ནི་སྟོན་དུ་སོ་སོ། ཁ་ཚ་ཨུལ་ཊ་པུལ་ཊ་ཅན་ཅན་ལ་ཡོད། ངས་ཅིག་ལ་ཁ་ཁ་ཚ་ཅི་དོན་ཅིག་ཅིག་ཅིག་ལ་ས་མི་མང་པོ་ལས་དོན་ནི། འོ་དེ་ཡོད་མ་རེད། འོ་དེ་ཡོད་དེ་ཅི་འདི་ཞི་བ་ཏ་རི་ག་ཚོད་ཅིག་ལ་ས། ཞི་བ་གི་ཏ་རི་ག་ཚོད་ཅིག་ 26་རེད་ཅིག་ལ་དེ། མ་26་26་འདུག་ཅིག་ལ། དེ་མ་རེད། འོ་དེ་ད་ལྟ་ཅིག་ལས་ཡུ་ཊུབ་པར་ཆ་ཚ་རེད། འདི་ལ་ལས། དྲི་བ་ག་དྲིས་ལན་གར་རྒྱས། འདི་ལ་དྲི་བ་གུ། དེ་ཁ་ཁ་ནི་ཌིས་ཀ་ཤན་ཤོར་འདུག་ཝེ། མ་དེ་ཡོད་མ་རེད། གར་བྱས་ང་འོ་ཅིག་ལས། ཞི་མི་ང་ཤི་ཉེ་དྲོན་ཁྱོད་ཉོ་མ་ལ། མེད་པ་ང་ནི་ལུང་ག་པ་ཡིན། འདི་ལ་ས་ནི་ལས་དང་། ད་ལྟ་ལས་དང་། ཡོད་རེད་མོ། ད་ལྟ་ལས་ཡོད་དོ། ཧ་ལས། ཁྱོད་ལྟ་ཡོད་མོ། ज्यादा रेडी है। ऐसा कौन करता है रे? ऐसा कौन करता है? ऐसा कौन करता है? ये बोल ना। ཉི་མ་དྲོ་མ་ཡིན་ན་ཧ། དེ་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 དེ། ག་རེ་ཡིན་ན་གསུང་དང་། ད་དེ་རིང་ཡང་ཁ་བཏགས་ཀྱི་ངས་ཁ་བཏགས་ཀྱི་མི་འདུག་དེ་རིང་དེ་ཡིན་ཅེས་མ་ཟད་ཀུ་ཕ་གིར་འཇུ་དང་། ད་འདི། ད་འདི། ཕ་གིར་འཇུ་ང་ཚོ་ཚང་མ་དེ་མཉམ་དུ་འཇུ། ཀྱི་རེད། ཏིང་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 ཡིན་ན་ཏིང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 ་། ད་ཅི་ཡེས་ཀྱི་དོན་ལ། Happy birthday. Happy birthday to you. Happy birthday to you. Happy birthday, dear Yaki. Happy birthday. तौबा, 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 सारा मूड खराब कर दिया। ནོ། ཁྱོད་ཏིས་ཉུང་ཉུང་ར་ཤི། ཉུང་ར་ཤི། ད་ང་ཁྱོད་ཏིས་སུ་ཀྲང་བྱས་ནས། ཡ། ད་ཅིག་ཤི་ད་ཅིག་ཤི། ཡ། ཏིས་ཀོ་མོ་སྐམ་པོ་ཆགས། པོ་ལི་ཅིག་ལ། དང་པོ་ཁྱོད་ར། དུམ་བུ་ལྔ་ཏག་ཏག་དང་མི་ལྔ་དང་ངས་ལ། ད་འོ་ད་ཁྱོད་ཨེ་ཀུ་རེ་ཏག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 ་ནང་གི་ཨ་མ་ག་འདྲ། Happy birthday. འདི་ཀྱི་མ་ཀྱི་མ་ཀྱི་མ་འདི་ད། Happy birthday to you. Joyeux anniversaire. Joyeux anniversaire. Joyeux anniversaire, Yangi. Yeah. Anniversaire. ཏིས་ཀོ་ཏིས་ཀོ་ཏིས་ཀོ། ཆེ་ཤོས་ག་འདིར་དུ། ཆེ་ཤོས་ག་འདིར་སུ་ད་འདི་ཚུལ་འདི། ཨ་ཡ། གང་ལྟར་ཏུ་མི་འདྲ་གི། ད་ཉང་སེང་གི། ཉུང་ཉུང་ཅིག་ཅིག་ཁ་ནང་ལུག་གི་ནང་ཆེ། མི་མ་ཁ་ནང་ལུག་གི་མ་ཅིག་ཁ་ནང་ལུག་གི་མ་ཅིག་མ་ཅིག་ལ་ཅེ་ནི་ཆེ་མ་ཡོད་པས། ཡ་མ་ཞུ་ཡ་མ་ཞུ། ཁ་ནང་ལུག་ཡིན་ལེ་ངོ་ནས་ལུག་ཡིན། ངོ་ཡ་མ་ཞུ་ན་ཅིག་གང་ཅི། ངས་ད་མོ་ག་ཅིག་ཡ་མ་ཞུ་དེ། ཌ་མ་ག་ཅིག་ཉེར་ཅིག་ཉབ་ཅུ་ད་ཡོད་ཤི་དེ་མ་ཅིག་གི། ཉབ་ཅུ་ཡོད་ཤི་དེ། དེ་གྲོགས་པོ་ཆ་གྲོགས་པོ་ཆ་ཉབ་ཅུ་མ་ཤི་དེ། དེ་རིང་ང་གཉིས་གྲོགས་མོ་མ་རེད་ཀྱེ། དེ་རིང་ཁོ་ཚོ་ཡིན་ལ་དེ་ཕོ་སི་ལེ། མ་ཤི་མོ་རང་ཅིག་རེད་ཁོ་རང་ཅིག་རེད་དེ། ཨ་ཅོག་ལེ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 ། ལ་དེ་ཕོ་སི་ལེ་ལེ་མ་ལ། ཝེ་ནི་ལ་ཤི་ན་མོ་མི་འདུག་ཅོག་ལེ་རེད་ལེ། ཅོག་ལེ། དེ་ཡང་ཡིན་ཞིམ་པོ་རེད་ཁྱེད་ལེ་ཡང་ཁོ་ཚོ་ཏྲེ་སི་ཏྲ་ཁོ་རང་ད་ཞིམ་པོ་ཞིམ་པོ་ཤི། གོ་མ་ཚོ་འདི་ལ་གོ་མ་ཅུ། གོ་མ་གོ་གུ་བྲིས་ན། ཨ་ལ་གུ་ལེ། ཨ་ལ་ཀེ་ལ། གཞན་པ་ཡང་ཚོ་དེ་གོང་ཆེན་པོ་དེ་ཀམ་ནི་ཡ་ཆེན་པོ་དེ་གོང་ཆུ་ད། གོང་ཆུ་དེ། ཁོ་དེ་བྱས་ལ་གླིང་ང་ཚོ་བྲིས་ཡ་ག་ག་ལེན་གི་ད། གོ་མ་ཅིག་ལེན་གི་འདུག་ཡིན་གི་མ་རེད་གོ་མ་ཅུ་ན་ལེན་གི་མི་འདུག་དེ་དེ་ཅི་མ་རེད་ཁོ་ཅི་དེ། ཁ་ཚ་གོ་མ་ཅིག་ལེན་སི་བྲིས་ཡ་ལ། ནོ་ང་ཡི་དེ་གོ་མ་ཅུ་ལེན་གི་ཆོག་ས། གོ་མ་ཅུ་བཤད་ཉོན་ན་གོ་མ་དེ་ན་ཨིང་ལིཤ་བྲིས་གི་ར། མིན། མ་རེད་འོ་དེ་གཞན་པ་རེད་ཨའི་ཌི་ལ་ཅི་རེད། དེ་ང་ཚོ་བེལ་བེལ་དེ། ཆེན་པོ་ཁ་ཁོ་ཤི། འདི་ཆ་ག་བྱུང་འདུག་དེང་སང་། ཌེ་ལི་ཤས་རེད། ཨོ་འདི་ཏག་ཏག་ཞིག་ད་ཉན་པ་འགྲོ། ཡ། འདི་ས་ར་བས་དེ་ཁ་ཁོ་ཡོད་ཤོང་། ཉན་པ་ཉན་པ། རྒྱགས་སོ་རྒྱགས་སོ། ཞུམ་པ་འདུག་ད་ད་རིང་མོ་ག་གི་ཉན་པ་དེ་དང་པོ། མཉམ་དུ་ཡིན་ད་ཚང་མ་ལག་པ་ཐ་མ་ཞིག་ཝན། འདི་འདི་རང་ཚོ་འདི། འདི་འདི་ད་ཁྱོད་དེ། མ་ནི་མ་དེ། འདི་ཟེར་གི་ཐོང་མ་ལ་མི་འགྲོ་ན། གཡང་སྐྱིད་ཀྱི་རྣམ་འགྱུར་ད་ད་ཅིག་ལེགས་རེ་སོ་ཞིག་ཡ་དེ་མ། ཅ་ར། ཨིན་ཟི་ར་ཅི་ལ་ནི་མོ་སུ་ཀུན་ཇི་མ་པེ་ཙོག་པ། ཨ་ནི་འདི་དམ་སི་མོ་གི། ཨ་རེ་མོ་རང་ཕེ་ཝ་རེཊ་ར། སུ་མ་ནས་འདི་ག་ཚོད་རང་གོ་ཡ། གོང་ཆུང་དཔེར་དང་ཀུ་ལོ་ཡི་ལ་ངེ་དེ་ག་ཁ་པེ་ཁ་པེ། ཁ་པེ་རང་མོ་ཆེ། ཡོད་ཤི་གོ་དྲི་མ་ཡོད་ཤི་གོ། ཡེ་ཏོ་རི། ཛ་ར་ཆུ་ཆུ་གི་ཡོད། ཉི་མ་ང་ཐེངས་གཅིག་ཆུ་ཡི་ར་འདི་ཅི་ནས་ང་བན་ཆི། དེ་ཡོད་དྲི་མ་ཤི་མོ། ཅ་ར། ཀྱ་སོ་ལག་པ་ཆག་དང་ཡ། ཀྱ་སོ། ད་འདི་གི་རྒྱུག་ཤ་ལུས་ལ་ད་རྒྱུག་ཤ་ལུས། ད་འདི། ཁྱོད་ལ་ཀྱ་སོ། ད་ལ་ཉི་མ་ནི་ཡ་སེ་པ་གྱུར་ན་བིལ། རྒྱུག་མ་རྒྱུག་མ་ད། བེག་ལ། ཨ་ལེ་ནི། དང་པོ་སྟོན་འདྲ་བ་ཡ་ཨན་བོག་སིང་། ཁོ་ཚོ་མཐོང་མེད་སྙིང་རྗེ་ང་གཅིག་པུ་མཐོང་། ཨ་ལེ་ང་ཡི་མཐོང་མ་སྲིད་ད། སྙིང་རྗེ། ད་རྒྱུག་ཏོ་རྒྱུག་མ་ཡོད་ཤི། ཨ་སྙིང་རྗེ་དོ། ཀ་ལར་སྙིང་རྗེ། ཀ་ལར་སྙིང་རྗེ་དོ། ཀ་ལར་སྙིང་རྗེ། ཨ་ལེ་ཨོན་གཅིག་པ་རེད་ད་ནི། ག་འདི་དེ། མོ་ཡ་ཇུ་ཏྲ་ཅིག་འདི་ཁོ་ལ། ཅི་ཞིག་ཅི་ཞིག་སྙིང་རྗེ་རུ་ཀ་ལར་ཡོད་སྙིང་རྗེ་དང་། ད་དེ་ཁྱོད་ཡང་པོ་དཔེར་ཁྱོད་ཚོ་རྐང་པ་ལ་ཡོད་དེ་ཀ་ད་ངས་ཉོས་ས། ཡོད་ཡོད་དེའུ་དུ་དེ་རྒྱག་པ་དེ་ཚོ་ལ་དཔེ་ཡག་པོ་རེད་ཤག་དེ་ཡོད་ཡོད་དེའུ་དུ། ཡོད་ཡོད་དེའུ་དུ། ཀ་ལར་མོ་ར་ཅོ་ཡིས་རེད་ད། དེ་གི་ད། ཅི་འདྲ། ཤིན་ཏེ། ཤིན་ཏེ་ཤིན་ཏེ་ཤིན་ཏེ། ང་ར་འགྲོ་ནི་ང་ར་བྲིས། དེ་བསྟན་ནས་ཤིན། བསྟན་ནས། ཅི་ད་ཁོ་ར་ཤེ་ནལ་དེ་ཡང་ཀློ་ཅི། ང་ནི་ཟིང་རྒྱ་དེ་རྒྱ་ཤོར་ཤོར། བུ་བ་དེ་ཞིམ་པོ་འདུག་ཝེ་ཝེ། ཝེ། फंस गयो, टिटिस फंस गयो। ཡ་ཡ་ཁྱོད་རང་ཚོ་པི་གི་ར་ཧ་དོ་དུ་ལ། ཀྱང་ལང་ཤོག་གྱོ། ཀན་དི་ལ། ཤུ་ཏུ་ལེ། ཀན་དི་ལ་ད་ཀན་དི་ལ་འདུག་ཡོ་ཟོ། Jealous. Jalu people. Yeah. Okay. So ད་ད་རིང་གི་ཉིན་མོ་དེ་ང་ཚོ་རྐང་དེ་ནི་སི་པེ་ཤ་ལི་དབྱངས་སྐྱིད་ཆེད་དུ་སླེབས་རེད། དབྱངས་སྐྱིད་ཆེད་དུ་སྐྱིད་པོ་བཏང་ཡིན། ཁ་མ་ཡི་རྒྱ་ཡིན། ཇོ་གི་གླང་ཡིན་ར། ཟ་རྒྱུ་དེ་ཤོར་སོང་། ཨ་ནི་ཁོ་རང་ཚོ་མང་པོ་སྐད་ཆ་རོ་བཤད་སོང་། བི་ཌི་ཡོ་ཁ་ཤས་ནང་མཐོང་ཡོད་ཀྱི་རེད། ཁྱེད་རང་ཚོ་ང་ནི་དཀའ་ལས་འགྲོ་ཅིག་ཁ་ཁོ་ཚོ་མང་ཆེ་པོ་ལི་ཊིག་སི་སྐད་བཤད་འདུག་ཨ་ནི་I don't like politics ར། ཨ་ནི་འདིའི་བི་ཌི་ཡོ་ནང་ཡག་པོ་བྱས་ད་ད་ར། ཉན་བསྡད་ཀྱི་རོ་མཐོང་གི་རེད། ད་ལའི་མོ་གཅིག་པུ་ལ་དེ་བར་ཁོ་ཚོ་ཉན་གྱི་རེད། བི་ཌི་ཡོ་དེ་ཡག་པོ་བྱས་ད་ར་མོ་ལ་དེ་བར་ཁོ་ཚོ་ཡང་ཅིག་ཡོད་མ་རེད། སུ་ཡང་ག་ཅིག་ཀླད་པ་ཡོད་མ་རེད། དེ་ལ་མོ་གཅིག་པུ་ཅིག Big fan of politics. ང་ཚོ་ནང་ལ་པོ་ལི་ཊིག་སི་འགྲེལ་བཤད་ཚང་མ་མོ་རྒྱག་ཡོད། དབྱངས་སྐྱིད་ཀྱི་ཁ་ལག་ག་རེ་སྣ་ཁ་ཡག་པོ་འདུག་ཁ་ལག་ལ་ག་རེ་བྱེད་དགོས་རེད། ཤ་བག་ལེབ་ལ་ག་འདྲས་སྐྲག་དགོས་རེད། སུ་པན་ག་རེ་བླུག་དགོས་འདུག་འོ་དེ་ལབ་ཀྱི་ར། ཀོང་པོ་ག་ལ་ག་རེ་ལབ་ཀྱི་ལབ་ད། ཧ་གོ་ཡ། དེ་ལ་རྒྱ་གར་གྱི་ཟ་ཁང་ཆེན་པོ་ཅིག་དཔེ་ཤོར་ར། ཁྱབ་བསྒྲགས་བྱེད་མཁན་ཚང་མ་མོར། གཅིག་གཅིག་ཟ་ཁང་དཔེ་འདུག་གཉིས་གཉིས་དཔེ་འདུག་ལབ་ར། ད་མོ། ཀན་དེ་འདྲ་བོ་ཅིག་ཡིན་ན་ང་ཚོ་གུ་རུབ་ཀྱི། ཀན་དེ་ལ་ལབ་མ་སོང་། ཀན་དེ་ལ་འདྲ་བོ་ཅིག་ཡིན་ན། ང་ཚོ་གུ་རུབ་ཀྱི་ད། དེ་ང་ཚོ་འཛོམས་དགོས་ཡ་དེ་ཚང་མ། དབྱངས་སྐྱིད་ཀྱི་ཐུགས་རྗེ་བཀའ་དྲིན་གྱིས། སྙིང་རྗེ་མོ་གོང་གསེར་དང་ཨོ་ཅི་ནི། ནམ་རྒྱུན་ང་ཚོ་བར་ཐི་ཅིག་བཙུགས་ཡ་ན་སྙིང་རྗེ་དབྱངས་སྐྱིད་ཀྱི་དུས་ཚོད་ཁོམ་གྱི་མ་རེད། སྙིང་རྗེ་དབྱངས་སྐྱིད། ཀན་དེ་ད་ང་ཚོ་གཟའ་པ་སངས་པོ་དེ་ལས་ཀ་ར། སྤེན་པ་ཉི་མ་ང་ཚོ་ཨུ་ཚུགས་རྒྱག་ནི་ད་མོ་ལ་དེ་གོང་གསེར་ཉི་མ་གཟའ་པ་ད་སི་ཐེན་གོ་རེད། ཨོ་ཀེ་རེད་མོ་གཟའ་སྤེན་པ་ཉི་མ་ད་མོ་ལ། མོ་དོན་དག་ལ་ང་ཚོ་གཅིག་རེད། མོ་རང་དེ་རིང་ཡིན་ལ། ང་སྟོང་པ་ཡི་དེ་རིང་བར་ཐི་རེད་ལ། རེད་མ་རེད། ཁ་ཟ་ཡི་ཟ་ཡི་ཁ་ལ་མ་ཟ་ལེ། མི་མི་ང་ཚོ་བི་ཌི་ཡོ་ཀོལ་ལ་མོ་ད་ཨེ་འདྲ་ཀོར་ལྟར་དེ་ཤི་ར། ད་ལེ་པ་མ་ས་ཕི་རིཇ་ནང་བླུག་ལ་གོང་བུ་ག་ལམ་སང་ཕི་རིཇ་ནང་བླུག་ས་ཡ། འདྲེ་ལ་དར་ཚ་དེ་ལ་ས། ཕ་གི་དེ། གོང་བུ་ག་དེ་ར་ཏིང་མོ་ད་ཡ་ད་སི་ཊོ་རི་ཀུར་ག་བྱེད་ང་ཚོ་ལ། ང་ཞོགས་ཀས་སྔ་པོ་ལའིབ་འགྲོ་ཡི་པོ་རོན་ཊ་གསུམ་ཟ་ཡི་ང་རང་ལག་པ་ནས་ཟོས་གི་ར། གཞན་མའི་ནམ་རྒྱུན་ཡིན་ན་ང་ཚོ་བར་ཐི་ལ་ཟ་ན་ཉི་མ་ཉིན་གང་ཁ་ལག་ཟ་གི་མ་རེད་ར། རེད་ཡོ། དགོང་དག་དེར་རྙོང་པ་འདྲ་བོ་ཟ་བར་ང་ཚོ་ཀྱག་ཀྱག་བྱེད་ནི་ར། ད་ཚེ་ཚུར་ཤོག་ད་ག་རེ་ངས་ནི་རྐང་པོ་འོ་དེ་ག་ལ་ཡང་དུ་ཁྱོད་ནི་ཨེ་འདྲ་ཅི་མོ་དུས་རྒྱབ་ལ་རྒྱུ་ད་དུས་མ་སྤྲད་ར་ས་ཆ་ཁོ་ར་དགའ་གི་དེ་དེ་དེ། མ་རེད་ས་ཆ་དགའ་གི་སྐད་ཆ་མང་ཞིག་འདུག་ཁ་སྐོམ་ཁ་སྐོམ་ཞིག་གང་ཞིག་དངོས་གནས་ཐིགས་པ་རྒྱ་ཤིང་ཅན་འདི་འོ་ཅི་ཆེ་སྟེ་ད། ཏིས་ཀོ་འདི་གི་ཕྱི་ཁ་ཆོ། གའིས། ངུ་ན་ཚ། ཨོ་ཁེ་ཨ་ནི་གཞན་པ། ཨ་ནི་དབྱངས་སྐྱིད་ག་འདྲས་བྱུང་དེ་རིང་ཉིན་མོ་དེ། དཔེ་སྐྱིད་པོ་བྱུང་། ང་ལ་མ་ད་ཕ་གི་ལ། སྐྱིད་པོ་བྱུང་སོང་ནས་ལེ། ཨ་ནི། དེ་ང་ད། ཕ་གི་ལ་ད་ནི་ལ། ཨ་ནི་ཀྱ་ཡུ་ཊུབ་པར་བ་ནེ་ག་རེ་ལེ་ད་འོ་དེ་དེ་རེད་ད་ད་ལེ་སྐོར་མ་ད་ལབ། སྐྱིད་པོ་བྱུང་སོང་། ཡང་ང་ད་ཕ་གི་ད་ལེ། ད་རེས་ཉིན་མོ་སྐྱིད་པོ་བྱུང་སོང་། མོ་གཞས་ཡག་པོ་དཔེ་འཁྲབ་སོང་། ཊི་བི་ཊི་ཚེ་རིང་། ཟ་རྒྱུ་དེ་པོར་བཞུར་ཚར་ཡོད་ཟེར་ད་ཁོང་དེ་གཅིག་གཉིས་གསུམ་ད། ཤི་མ་ཤི་ཁྲམ་སོང་ཁོང་ཚོ་ཅག་ར་ཅག་ར་ཤི། ད་མི་ད་མི་བྱུང་མ་རེད་ད་སུ་ངོ་བཏང་མ་རེད། ང་ག་རེ། མོ་འཁྲབ་ས་འོ་དེ་ལབ་ལེ། འཁྲབ་ས་དཔེ་ཡག་པོ་འཁྲབ་སོང་ཚང་མ། ཁྱེད་ཊི་བི་ཊི་ཚེ་རིང་གཅིག་པོ་ཡག་པོ་འཁྲབ་སོང་ལེ་དེ་ལང་ཚེ་ལེན་གི་འདུག་ངས་ཚང་མ་ཡག་པོ་འཁྲབ་སོང་ལ་ས་པ་པོ་ཅག་ར་ཅག་ར་ཤི། འཁྲབ་ས་ཤི་ཅེ་འདི་མ་ལ། གང་དེ་ད་བ་བ་ཨེ་འདི་བ་ཅིག་རྐུབ་ངས་དེ་མོ་ཁ་ནི་ལ་ས་ཨེ་འདི་འཁྲབ་སི་ད་ས་ངས་མོ་ག་ཅིག་བི་ཌི་ཡོ་དེ་ལ་བཞག་ལ་མོ་རང་ང་འདི་འཁྲབ་ཡོད་ད་དེ་ལ་རེད། མོ་ཅིག་ཨིན་སི་ཊ་གྷ་རམ་ཀོང་པོ་ནང་མ་ན། ཨེ་འདི་ཡ་གི་ཡ་གི་སའིཌ་ལ་འདི་ཁྲག་རྒྱུད་འདི་ལྟེ་བ་ལོ། འོ་དེ་ལ་ཡིན་ནི་སའིཌ་ལ་བཞག་འོ་ལེ། འདི་བཞག་ལོ། ཡ་སྐྱིད་པོ་ཤོག་སྐྱིད་པོ་ཤོག་ཡོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལ་ཐུགས་རྗེ་གནང་། པ། ཡ་ཡི་སྐྱིད་པོ་བྱུང་སི་ར། ཆུ་ཚོད་2་ཆགས་འདི། ཆུ་ག་ཚོད་དེ་ཆུ་ཚོད་2་ཆགས་འདི། པ་སྤྲོ་ཚིག་འདྲ་ང་ཚོ། རེད་དྲུག་པ་འགྲོ་ཅིག་འཛུལ། པ་སྤྲོ་ཚིག་ད་ཏག་ཏག་ཡོད། རེད། དྲུག་པ་བདུན་བརྒྱད་ཆུ་ཚོད་2་འདི་ཆགས་འདི། དགུ་དང་སྐར་མ་15་ངས་ཀྱི་ལཱསི་ཊི་ཊེ་རེན། ཇུས་མ་བཏོན་ན་རང་རྣམ་རྒྱལ་སྐད་ཀྱི། ཡ་ཨ་ལ་ཙེ་ཡ་འགྲོ་ཡ་འགྲོ། ད་གཞན་པ། ད་འགྲོ་འགྲོ། ཀོང་པོ་ག་ལ་ག་ཀུ་ལ་མ་སི་ན་ལ་ཡ། ད་ཀོང་པོ་ག་ལ་ག་ལ། མོ་སྐྱིད་པོ་བྱུང་མི་འདུག་དེ་རིང་ར་མོ་ཁ་ནང་ལ་ཁ་ལག་བླུག་ཡས་ར་མ་ཟ་ལ། ཀོང་པོ་ཟེར་ང་ད་ཏི་ཅིག་མཉམ་དུ་འགྲོ་ར་དེ་རིང་ཤོ་པིང་ར་དམིགས་བསལ། ཏི་ཟེར། ཏི་ཟེར་ཞུ་དོ་ནི། ཨ་ལེ། ཞུ་ད་ལེ། ཨ་ལེ། མ་མ། འོ་དེ་ལ་འོ་དེ། མོ་ར་དེ་དེ་ད་ད་ཡིན་དེ་ཅི། ང་མུག་ཤི་དྲག་གི་མེད་ད་ན་ཚེ། མུག་ཤི་དྲག་ན་ག་འདྲ་ལ་ཡིན། ཨེ་མཐོང་ས་སུ་འཁྲུག་པ་རྒྱག་དེ་མཐོང་ས། ཨེ་འདི་རྒྱག་གི་མེད། ང་མུག་ཤི་གཅིག་རྒྱག་གི་མེད། དེ་ནི་ང་གཅིག་འདུག་ར། ང་ཊེན་ནས་གཅིག་ནུས་ཀྱི་མི་འདུག་ལ་ནི་ར། ཕ་གི་ལ་དེ་ཕ་སླེ་ལེ་པོ་མུག་ཤི་གོ་གྲངས་དྲུག་འདུག་ཆུ་སོང་། མུག་ཤི་ལ་ནི་ག་འདྲ་ལ་འོ་ཉ། ཨོ་ཀེ། ཨེག་ཛམ་པལ་ཏེ་ཡ། མུག་ཤི་ལ་ནི་ག་འདྲ་ལ་འོ། ཨོ་ཧེ་ལེ་ངས་ཊེན་ནས་ཆེ། ཐག་རིང་ག་ཞིག་ཨོ་ཀེ་ཨོ་ཀེ་ལ། མུག་ཤི་ལ་ནི་ག་འདྲ་ལ་འོ། མུག་ཤི་ག་འདྲ། ཁ་ཤ་མ་མོ་མོ་མོ་ན་ཡོད། ལེ་པ་ཅི། ཡ་ཀོང་པོ་ལ་དེ་མུག་ཤི་ལ་ནི་ག་འདྲ། མུག་ཤི་ལ་ནི་ཁྱོད་ག་རེ་ལ་ཡོད་ལ་འོ། ཡ་བ་ལ། ག་འདྲ་མུག་ཤི་ལ་ནི། སེམས་སེམས། ནང་ལེ་ལེ་བར་དུ་མུག་ཤི་དྲང་ནི་དོ། ལ་དེ་ཕ་སླེ་ལེ་བར་དུ། ལ་དེ་ཕ་སླེ་ལེ་བར་དུ། ངས་ཀྱི་ར་དུས་ཚོད་ཏག་ཏག་ཁྲིད་སྐོར་ད་དེ་ནི་མ་ནི་ར་དེ་ནི་མ་ཤག་དེ་གོ་ཁྲིད་ཤག་དེ་གོ་མ་རེད། ངས་ཀྱི་ར། དེ་ནི་མ་ནི་ར་ན་ཤོན་ལ་འགྲོ་དེ་ར་ན་ཤོན་ནི་ཕར་འགྲོ་ནི་དོ། Oh my God. ངས་ཀྱི་སི་ཊོབ་གཉིས་དང་སི་ཊོབ་དྲུག་ཨེ་འདྲ་བཟོ་སྐོར་མོ་གི་ར་སི་ཊོབ་16་བཞི་ཨེ་འདྲ་བྱེད་འདུག་འགྲོ་ད་འགྲོ་མོ་ཡིན་ཚ་མ་རེད། སྐྲ་སྐོར་དེ་རེད་ཟེར་སར་བལྟས་ཀྱིན། ཡ་ཡ་ནི་ཐུགས་རྗེ་གནང་། ཡ་གི་ལ་ཐུགས་རྗེ་གནང་། ད་ཁྱོད་ར་དེ་དེ་ང་ཚོ་འགྲོ་ད། ཡ་གི་ང་ཚོ་འགྲོ་གི་ད་ཁྱོད་དེ་དེ་རང་ད་ཀིས་དེ་བ་གཏོང་ས་ང་འོང་མེད་ད། བི་ཌིའོ་ནང་ཐེབས་ས་ཡང་ག་འདྲ་ལཱསི་ཀིས་ད་དེ་ད། ཡིན་ད་ལཱསི་བེ་བེ། བེ་བེ་བེ་བེ། བེ་བེ། ཏ་ར། ང་གནས་མང་པོ། ཡང་གི་མ་རེད་ཀོང་པོ་ག་ཚུ་ད། བྲོ་བ་བྲོ་བ་དེ། Of course. ཁ་ཚུ་ཨེ་འདྲ་ལོ་ནི་ཨེ་འདྲ་ལོ། Okay, sorry. ཁྱོད་ཚོ་ཡུ་ཊུབ་པར་ར་ཡ་ཁྱོད་ཚོ་ཧ་གོ་ར། ཤར་ཅི་ཀིན་འདྲ་འདུག་ཅི་ཀིན་རེད་དེ། ཨ་རེ་ཅི་ཀིན་ག་ཅི་རེད། ཅི་ཀིན་རེད། ཨ་ལེ་འོ་རེད་ཟེར་ནི། Spicy chicken chips. ཉ་གཅིག་ཟ་ད། क्या कर रहा है? क्या कर रहे हो? यूट्यूब बना रहा है। आ जाओ, यूट्यूब में घुस जाओ, एक खा लो। पानी पूरी का बनाएगा। चिकन रे, चिकन। ཁྲོ་ཆེན་མོ་དེ། ཚང་མ་ཞིམ་ཐག་ཆོད་ཤིག་གེ། ཊེན་ནང་ལ་དུས་ཚོད་འགོར་ཡ་ལ། Yummy, yummy, spicy chicken chips རེད་ཤག་ཟ་ཡིན་པ། ཡ་ཡི་ཞིམ་པོ་བྱུང་། ཡ་ཡི་ཞིམ་པོ། ཡ་རང་ཉལ་རེད་ཤག་